ལགས་སོ། ད་ད་ལྟ་ང་ཚོ་ཀུན་གླེང་གི་ད་རིང་གི་གྲོས་གླེང་གི་བརྗོད་གཞི་གཉིས་པ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་བརྗོད་གཞི་གཉིས་པ་འདིའི་ནང་ལ་ཡ་ད་དེང་སང་བོད་ནང་ལོགས་ནས་མཐོ་རིམ་སློབ་གྲྭ་ཁག་ནང་སློབ་ཞུགས་ཀྱི་དུས་ཚོད་ཆགས་ཀྱི་ཡོད་སྟབས། ཨ་མི་རི་ཀའི་ནང་ལ་ཡ་གལ་སྲིད་སློབ་སྦྱོང་ཕེབས་ཡག་གི་གོ་སྐབས་ཡོད་ཚེ་བོད་ནང་ནས་ཨ་མི་རི་ཀའི་ནང་ལ་ཡ་སློབ་སྦྱོང་ཕེབས་སྟངས་ཀྱི་ལམ་ཁ་ག་རེ་ག་རེ་ཡོད་མེད་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་དེའི་ཆེད་དུ་ང་ཚོས་ཀུན་ཕན་ཐེབས་རྩ་ཚོགས་པའི་གི་འཆར་འགོད་ལས་དོན་གྱི་འཆར་འགོད་པ་ཨ་ནེ་བསྟན་འཛིན་དགེ་ལགས་གདན་འདྲེན་ཞུས་རྗེས་གྲོས་གླེང་ཞུ་ཡ་ཡིན། བསྟན་འཛིན་དགེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་བསྟན་འཛིན་དགེ་ལགས་ད་རིང་ང་ཚོའི་ལས་རིམ་འདིའི་ནང་ད་ང་ཚོས་བོད་ནས་གོ་ཡ་བྱས་པ་ཡིན་ན། ད་དེང་སང་སྤྱིར་བཏང་ནས་བོད་པ་ཡོངས་ལ་ཡ་ད་ཕྱི་ཕྱོགས་ལ་བསྐྱོད་ཡག་གི་ཐོངས་མཆན་གྱི་པ་སེ་དེ་སྤྲད་ཀྱི་མེད་པ་ཡིན་ནའི། ད་མི་ཁག་ཅིག་ལ་ད་ཐབས་ཤེས་འདྲ་མིན་སྣ་ཚོགས་བྱས་བྱས་ད་པ་སེ་རག་པའི་དེ་འདྲའི་ཡོད་སྲིད་ཀྱི་འདུག་ལྷག་པར་དུ་སློབ་ཕྲུག་གི་ནང་ལ་ཡ་དེང་སང་ད་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་ཙང་། རྒྱ་མིའི་སྤུ་གུ་ནང་བཞིན་ཕྱི་ཕྱོགས་ལ་ཡ་ད་སློབ་སྦྱོང་བྱེད་ཡག་འགྲོ་ཡག་གི་གོ་སྐབས་རག་ཐབས་བྱེད་མཁན་མང་པོ་ཅིག་ཡོད་ས་རེད། བྱས་ཙང་ད་གལ་སྲིད་བོད་པའི་སྤུ་གུ་ཅིག་ལ་ཡ་ཕྱི་ཕྱོགས་ལ་སློབ་སྦྱོང་འགྲོ་ཡག་གི་ཆ་རྐྱེན་དང་མཐུན་རྐྱེན་དེ་ཚོ་འཛོམས་པ་ཡིན་ན་ཨ་རིའི་ནང་ལ་སློབ་སྦྱོང་འགྲོ་ཡག་ལ་ཡ་དང་པོ་དེ་ལ་ཐབས་ལམ་ར་ཅིག་ག་རེ་ག་རེ་ཡོད་རེད། འདི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ད་ད་ལྟ་འདི་རེད་ཤག་ང་ཚོ་དེ་བོད་པ་མང་པོ་ཅིག་ལ་དེང་སང་གོ་སྐབས་ཏོག་ཙམ་ཐོབ་ནས་ཕྱི་རྒྱལ་ལ་སློབ་གྲྭ་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ད་ཅིག་གི་གལ་ཏེ་ཕྱི་སྐྱོད་ལག་འཁྱེར་རག་པ་ཡིན་ན། ཨ་ནི་འདི་སྒང་ལ་ཡ་ད་ནི་ང་རང་ཚོ་སོ་སོ་གི་ཐབས་ཤེས་བྱས་ནས་གོ་སྐབས་མང་པོ་འདུག་ད་ད་ལྟ་དེ་དུས་ཚོད་ཐུང་ཐུང་ཅིག་ལས་མེད་དུས་ཙམ་པ་ངས་ཅིག་ང་རང་ཚོ་བོད་རིགས་སོ་སོས་སྒྲུབ་དགོས་ཡག་གི་ཨ་ནི་ཅིག་གི་ཆ་རྐྱེན་འདི་ག་ཅིག་གི་ངོ་སྤྲོད་ཞུ་གི་ཡིན། ཨ་ནི་གཙོ་བོ་དེ་ང་རང་ཚོ་ད་ཨ་རི་གཙོས་པའི་རྒྱལ་སྤྱིའི་སློབ་གྲྭ་མང་པོ་ཅིག་གི་ཨ་ནི་རྒྱལ་སྤྱིའི་སློབ་མ་བསྡུ་ཡག་གི་འགོ་བཙུགས་པ་རེད། འདིའི་ནང་ནས་ད་ད་ལྟ་ཨ་རི་གི་དམིགས་བསལ་ཨ་ནི་ད་ལྟ་ཅིག་ཨ་རིའི་ནང་ལ་ཡ་སློབ་མ་ཅིག་གི་མི་རིགས་ཡོང་མཁན་ཉུང་ཉུང་དེ་ཚོ་ལ་ཡ་ཐུགས་ཁུར་ཞེ་དྲག་གནང་བྱས་བྱས་ད་ཅིག་གི་ང་རང་ཚོ་བོད་རིགས་ལྟ་བུ་ཡིན་པ་ཡིན་ན་སློབ་མ་ཉུང་ཉུང་ཡིན་དུས་སློབ་གྲྭ་མང་པོ་ཅིག་གིས་དེ་ཡ་དམིགས་བསལ་གནང་གི་འདུག་འདིའི་སྒང་ལ་ཡ་ད་ཨ་རིའི་སྲིད་གཞུང་གི་ནས་ལས་ཅིག་ད་བོད་ནས་ཚུར་སློབ་མ་ཡོང་མཁན་ཉུང་ཉུང་ཡིན་དུས་ཐོངས་མཆན་སྤྲད་ཡ་དེ་ཚོའི་སྒང་ལ་ཡ་ཅིག་གི་གཟིགས་པ་རྒྱ་ཆེན་པོ་གནང་འདུག་ད་དེ་ཡིན་དུས་ཙམ་པ་དང་པོ་དེ་ང་ཚོས་གནས་ཚུལ་མཁོ་བསྡུ་བྱེད་ཡ་དེ་གལ་ཆེ་ཤོས་ཅིག་རེད་འདུག་ད་ཅིག་གི་བོད་པ་རང་དེ་ཚོ་གི་དྲ་རྒྱའི་སྒང་ལ་ཕེབས་བྱས་སློབ་གྲྭའི་གནས་ཚུལ་ལེན་ཡ་གོ་སྐབས་ག་རེ་ཡོད་མེད། སློབ་ཡོན་གྱི་གོ་སྐབས་ག་རེ་ཡོད་མེད། དེ་གས་ཅིག་ཡག་པོ་ཅིག་ཚུར་ལེན་ཐུབ་སོང་ན་ཨ་ནི་དེའི་སྒང་ནས་ང་རང་ཚོ་ཅིག་ཐག་གཅོད་བྱས་པ་ནས་ཕན་ཐོགས་མང་པོ་འདུག་བསམ་གྱི་འདུག་ཨ་ནི་དེ་དུས་ཚོད་བྱུང་སོང་ན་ངས་དེ་གའི་གོ་རིམ་དེ་གའི་ཡག་པོ་ཅིག་ཕར་ངོ་སྤྲོད་ཅིག་ཞུ་གི་ཡིན། ལགས་སོ། ད་ད་རིང་གོ་རིམ་དེ་ཚོ་ངོ་སྤྲོད་ཞུ་ཡ་གལ་ཆེན་པོ་འདུག་ཐོག་མར་དེ་ལ་ཡ་ད་ང་བོད་ནང་ཡོད་པ་བྱས་སློབ་གྲྭ་ཨ་རིའི་ནང་འགྲོ་འདོད་ཡོད་པ་ཡིན་ན་གོམ་པ་དང་པོ་དེ་ག་རེ་སྤོ་དགོས་རེད། དང་པོ་དེ་ད་ཁྱེད་རང་གི་ཆེད་ལས་གདམ་ཡ་གལ་ཆེན་པོ་ཞེ་པོ་རེད་འདུག་ད་ང་ཨ་མི་རི་ཀ་སློབ་གྲྭ་ཕྱིན་རྗེས་སློབ་སྦྱོང་ག་རེ་བྱེད་ཀྱི་ཡིན་པ་ཞེས་སོ་སོར་དྲི་བ་ཡག་པོ་ཅིག་དྲིས། ཨ་ནི་ཆེད་ལས་ནང་ལ་ཡ་ད་ང་རང་ཚོ་རྩོམ་རིག་ཁྲིམས། སྨན། ད་དེ་འདྲའི་ཁོར་ཡུག་ཨ་ནི་དེ་ནས་རིག་གཞུང་། དེ་འདྲའི་ད་གང་ལྟར་ཆེད་ལས་མང་པོ་ཅིག་འདུག་དང་པོ་དེ་ཡང་ང་ཚོ་ཆེད་ལས་དེ་ཐག་གཅོད་ཅིག་བྱས། ཆེད་ལས་དེ་ཐག་གཅོད་བྱས་ཚར་ནས་དྲ་རྒྱའི་སྒང་ཕེབས་ཡ་རེད་ཤག་ད་ང་ཚོ་ད་ལྟ་དྲ་རྒྱའི་སྒང་ཕེབས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཅིག་ཐོག་མཐའ་བར་གསུམ་ལ་ཅིག་དྲ་རྒྱའི་སྒང་ལ་ཕེབས་ནས་གནས་ཚུལ་འཚོལ་ཡ་དེ་ཚོ་སྦྱང་དགོས་ཀྱི་འདུག་ཨ་ནི་ད་ལྟ་བོད་ལ་བཞུགས་མཁན་ཚོ་གིས་ད་ལྟ་བའི་ཏུ་བྱས་བྱས་ཡང་དྲ་རྒྱའི་སྒང་གནས་ཚུལ་འཚོལ་ས་དེ་མཐུན་རྐྱེན་ཡག་པོ་ཞེ་པོ་འདུག་ངས་ཁ་སང་དུ་བ་ལ་འདི་སྒང་ལ་མང་པོ་འཚོལ་བ་ཡིན། གནས་ཚུལ་ཧ་ལས་ཡ་མང་པོ་རག་གི་འདུག་དཔེ་ཆ་བཞག་ན་དང་པོ་དེ་ཡ་ད་ལྟ་འདི་ཕེབས་དགོས་ཀྱི་འདུག་ཅིག་ཨ་རིའི་ནང་ལ་ཡ་ཨ་ནི་སོ་སོའི་ཆེད་ལས་དེ་ཡ་སློབ་སྦྱོང་ཡག་ཤོས་ག་རེ་ཡོད་རེད། ད་འདི་མང་ཆེ་དབྱིན་ཇི་དང་རྒྱ་ཡིག་ནང་འཚོལ་དགོས་ཀྱི་འདུག་འདི་ག་ནས་ཨ་ནི་དབྱིན་ཇི་ནང་ལ་ཡ་འཚོལ་དགོས་དུས་ཙམ་པ་ད་དཔེ་ཆ་བཞག་ན་ཁ་སང་ངས་དེ་འདྲས་བརྒྱབ་པས། What is the best college for law in United States? ཁྲིམས་ཀྱི་སློབ་གྲྭ་ཡག་ཤོས། འོ་ད་དེ་འདྲས་སུ་འདྲ་ཅིག་ལ་དཔེ་མཚོན་རེ་བརྒྱབ་ཡིན་ན་ཨ་ནི་སློབ་གྲྭ་མང་པོ་ཞིག་ཐོན་ཡོང་གི་འདུག་ཨ་ནི་དེ་ནས་ངས་ཁ་སང་ཨ་རིའི་ནང་ལ་ཡོད་མཁན་གྱི་སློབ་གྲྭ་དྲུག་བདུན་ཅིག་ལ་ང་ཚོ་འདུག་སེ་བགྲོ་གླེང་བྱས་པ་ཡིན། ང་ཚོ་འདི་ཅིག་གི་སྐད་འཕྲིན་སྒང་ལ་ཚོགས་པ་དེ་འདྲ་ཡོད། ཁོང་ཚོས་ང་ཡང་འདི་ལབ་སོང་། ད་ལྟ་བོད་ནང་ལ་སློབ་གྲྭ་འཚོལ་དུས་ཙམ་པ་དྲ་རྒྱ་ཡག་ཤོས་དེ་འདི་ཡོད་རེད། ད་ལྟ་US News and World Report། 美国新闻和世界报道 ཟེར་འདུག་རྒྱ་གར་ནང་ལ། དྲ་རྒྱ་འདི་སྒང་ཕེབས་ནས་ཨ་རིའི་ནང་ལ་སློབ་གྲྭ་ཡག་ཤོས་ག་རེ་རེད། ཁྱེད་རང་འདི་ནང་ནས་གཅིག་གི་སློབ་ཚན་དེ་འདྲས་ཅིག་བདམས་པ་ནས་སློབ་གྲྭ་ག་རེ་ག་རེ་ཡོད་རེད། སློབ་གྲྭ་འདི་གའི་ཆ་རྐྱེན་ག་རེ་ག་རེ་ཡོད་རེད། འོ་འདི་གས་ནི་འདི་འདུག་ད་གནས་ཚུལ་འདི་གས་དབྱིན་ཇིའི་ནང་ལ་འཚོལ་ཐུབ་ཀྱི་འདུག་རྒྱ་ཡིག་ནང་ལ་འཚོལ་ཐུབ་ཀྱི་འདུག་ལགས་སོ། ད་གནས་ཚུལ་མཁོ་བསྡུ་བྱེད་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ད་གལ་སྲིད་སློབ་གྲྭ་དང་པོ་བྱས་ཚར་བ་ཡིན་ན་ད་ཚུར་ཡོང་ཡ་ལ་མགྲོན་ཤོག་ཅིག་དགོས་ཀྱི་ཡོད་རེད། སློབ་གྲྭའི་མགྲོན་ཤོག་ཡང་མིན་ན་ད་སློབ་གྲྭ་ཅིག་གིས་ཁས་ལེན་གནང་མཁན་དང་འགྲོ་སོང་བཏང་གི་ཡིན་ཟེར་ཁས་ལེན་གནང་མཁན་ཅིག་དགོས་ཀྱི་རེད་པ། ད་དེ་ག་འདྲས་སེ་འཚོལ་དགོས་རེད། བོད་ནང་ནས་ཡོད་པ་ཅིག་ཡིན་པས་ན། ད་དང་པོ་དེ་སློབ་གྲྭ་བདམས། སློབ་གྲྭ་བདམས་ཚར་སོང་ན་སློབ་གྲྭའི་དྲ་རྒྱའི་སྒང་ཕེབས་བྱས་སློབ་གྲྭ་ཡར་སྙན་ཞུ་ཕུལ་དགོས་འདུག་ད་ང་ཚོ་བློ་ཁོག་ཆེ་ཙམ་བྱེད་དགོས་འདུག་ག་རེ་ཟེར་ན་ཅིག་ཁྱེད་རང་སློབ་གྲྭ་ཡག་པོ་ཅིག་བདམས་ཚར་སོང་ན་དང་པོ་ནས་ཚུད་ཀྱི་མ་རེད་ཡོང་གི་མ་རེད་བསམ་བློ་མ་བཏང་བྱས་ད་སློབ་གྲྭ་དེ་ཚུད་ཤག་བྱས་བྱས་སྙན་ཞུ་བཏང་། འདི་གང་ལ་ཡ་ཅིག་སྔོན་ལ་ཡ་སློབ་གྲྭ་ཡ་སྙན་ཞུ་བཏང་དུས་ཙམ་པ་དངུལ་ལ་ཡ་སེམས་ཁྲལ་གནང་རྒྱུ་མི་འདུག་ང་ཚོ་བོད་ནས་ཕེབས་མཁན་མང་པོ་ཅིག་གིས་ལམ་སང་ཅིག་གོང་ཚད་སྐད་ཆ་དྲིས་གནང་གི་འདུག་ཨ། དང་པོ་དེ་ག་རེ་ཟེར་ན་སློབ་གྲྭ་དེ་ཡ་སྙན་ཞུ་བཏང་བྱས་ད་ང་དེ་སློབ་གྲྭ་དེ་ཡ་སློབ་སྦྱོང་བྱེད་འདོད་ཡོད། དམིགས་ཡུལ་འདི་ཡིན་ཞེས་སློབ་གྲྭའི་ཅིག་འབྲེལ་ཡོད་ཀྱི་འགེངས་ཤོག་དེ་ཚོ་རྒྱག་ན། ད་དེའི་ནང་ལ་ཡིག་ཆ་གལ་ཆེན་པོ་གསུམ་དགོས་འདུག་དང་པོ་དེ་ཡ་སློབ་གྲྭ་ཐོན་པའི་ལག་འཁྱེར་དགོས་ཀྱི་འདུག་དེ་ནས་སློབ་སྦྱོང་གི་སྦྱངས་འབྲས་རེའུ་མིག་ཟེར་འདུག་དབྱིན་ཇིའི་ནང་ལ་transcript། འོ་འདི་གཅིག་དགོས་ཀྱི་འདུག་འདིའི་སྒང་ལ་ཡ་ད་ཁྱེད་རང་སློབ་གྲྭར་འགྲོ་དུས་ཙམ་པ་དཔལ་འབྱོར་རོགས་པ་སུས་བྱེད་ཀྱི་རེད་ལབ་ཡིན་ན། ཨ་ནི་གལ་ཏེ་ད་སྐབས་དེ་དུས་ཙམ་པ་ཁྱེད་རང་དཔལ་འབྱོར་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན། འདིའི་སྒང་ལ་ཡ་ང་རང་རང་འགྲོ་སོང་གཏང་གི་ཡིན་ཞེས་བཤད་བཞག་ན་འགྲིག་གི་འདུག་དེ་འདྲས་ཅིག་བྱས་ནས་སློབ་གྲྭ་ལ་སྙན་ཞུ་བཏང་དུས་སློབ་གྲྭ་གི་དང་པོ་དེ་དངུལ་ཡོད་མེད་ལྟ་གི་མི་འདུག་ང་རང་ཚོ་ཨ་རིའི་ནང་ལོགས་ལ་ཡ་སློབ་གྲྭར་བཅུག་དུས་ཙམ་པ་སློབ་གྲྭ་དེ་གི་གང་ལྟར་འབྲས་བུ་དེ་གཙོ་བོ་བྱས། མ་གཞི་ཅིག་ལམ་སང་དངུལ་ཡོད་མེད་ལ་ཡ་གལ་ཆེན་པོ་བརྩི་གི་མི་འདུག་འདི་ཡིན་དུས་ཙམ་པ་ང་ཚོ་དང་པོ་དེ་ཡ་སོ་སོའི་སྦྱངས་འབྲས་དེ་ག་ཡག་པོ་ཅིག་གྲ་སྒྲིག་བྱས། འདི་གོང་གི་ཡིག་ཆ་དེ་ག་དབྱིན་ཇིའི་ནང་ལ་ཡ་བསྒྱུར། བསྒྱུར་བྱས་ད་ལྟ་ལས་ཁུངས་སོ་སོ་གི་ད་ལྟ་དཔང་རྟགས་ཡི་གེ་རྒྱབ་ཡ་འདུག་ད་ཁྱེད་རང་གི་ཡི་གེ་རྒྱུན་སྐྱོང་དེ་ཚད་ལྡན་ཡིན། འདི་དཔང་རྟགས་དེ་ལེན་བྱས་སློབ་གྲྭ་ལ་ཡ་བཏང་བཞག་ན་འགྲིག་གི་འདུག་ཨ་ནི་སློབ་གྲྭ་ནས་འདི་ཁྱེད་རང་གི་སློབ་སྦྱོང་ཆ་རྐྱེན་འདི་ག་ཚར་སོང་ན་ད་གལ་ཏེ་ཁྱེད་རང་ལ་དངུལ་སྤྲད་ཡ་ཡོད་ན་ང་ཚོ་སློབ་གྲྭ་དེ་བཅུག་གི་ཡིན་ཟེར་མར་བརྡ་གནང་གནང་། ཨ་རིའི་གཞུང་གི་ཁྲིམས་ཀྱི་ནང་ལ་ཡ་སློབ་གྲྭ་ལ་ཡ་ཐོག་མར་སློབ་གྲྭ་བཅུག་ཡ་དེ་དཔལ་འབྱོར་གྱི་ཨ་ནི་གང་ལྟར་ཅིག་རྒྱབ་རྟེན་ལ་ཡ་བལྟས་ནས་ཐག་གཅོད་བྱེད་ཆོག་གི་མི་འདུག་དེ་ཡིན་དུས་ང་རང་ཚོ་སློབ་གྲྭ་ལ་ཡ་ཕར་བློ་ཁོག་ཆེ་ཙམ་བྱས་སློབ་གྲྭ་གདམ་དགོས་ཀྱི་འདུག་ལགས་སོ། ཨ་ནི་བསྟན་འཛིན་ལགས་ད་ད་ལྟ་དཔེར་ན་ད་སློབ་གྲྭ་བདམས་ཚར། མགྲོན་ཤོག་རག་ཚར་བྱས་པ་ཡིན་ན་ད་མང་པོ་ཅིག་ལ་ཡང་ཨ་རིའི་གཞུང་ཚབ་ཁང་ནས་མཐོང་མཆན་མ་སྤྲད་པའི་དཀའ་ངལ་ཅིག་འདུག་ཨ། དཀའ་ངལ་འདི་ག་འདྲས་ཐག་གཅོད་བྱེད་དགོས་རེད། ག་འདྲས་ཐབས་ཤེས་བྱེད་དགོས་རེད། ད་འདི་ག་ཡང་གཙོ་བོ་ད་འདི་ཆ་རྐྱེན་ཚང་མ་ཚང་འདི་རེད་པ། ད་ང་ཚོ་ད་འདི་གཅིག་གི་ཨེ་འདྲས་ཀྱི་མཐོང་མཆན་དེ་འདྲ་གྲ་སྒྲིག་བྱེད་དུས་དུས་ཚོད་ཞེ་པོ་ཅིག་དགོས་ཀྱི་འདུག་དཔེ་ཆ་བཞག་ན་དང་པོ་མཐོང་མཆན་དེ་ཡ་སློབ་གྲྭའི་ད་ལྟ་གཅིག་མགྲོན་ཤོག་དགོས་ཀྱི་འདུག་གཅིག་སློབ་མ་གཅིག་ལ་ཡ་བལྟས་པ་ཡིན་ན་ཁོང་ཚོ་གི་ད་ལྟ་མཐོང་མཆན་དེ་མིང་ལ་ཡ་F ཟེར་གྱི་འདུག F visa། དེ་ཡི་སློབ་མའི་ལག་འཁྱེར་ཡིན་དུས་ཙམ་པ་སློབ་གྲྭ་ནས་ཕ་ནས་ཚུར་མགྲོན་ཤོག་དེ་ནང་ལ་རེའུ་མིག་བསྐུར་ཡོང་གི་འདུག་དེ་I-20ཟེར་གྱི་འདུག་རེའུ་མིག་དེ་ཚུར་འབྱོར་ཚར་སོང་ན་འདི་མཉམ་པོ་ཡ་ཨ་ནི་ཁྱེད་རང་སྒེར་གྱི་དཔལ་འབྱོར་གྱི་ད་ཡིག་ཆ་སྤྲད་དགོས་འདུག་ཨ། ད་དཔལ་འབྱོར་ཡིག་ཆ་དེ་གལ་ཏེ་ཁྱེད་རང་ལ་ཡ་ཐེབས་རྩ་ཚོགས་པ་ཅིག་གིས་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་ན་ཐེབས་རྩ་ཚོགས་པ་དེ་ཡི་གེ་དེ་བྱས། དེ་མེད་པ་ན་སོ་སོ་རང་གི་འགྲོ་སོང་གཏང་གི་ཡིན་མིན་ན། ཁྱེད་རང་གི་དངུལ་ཁང་ནང་ལ་ཕྱིན་རྗེས་སློབ་མ་དེའི་མིང་ཐོག་ནས་ཨ་ནི་གསོག་འཇོག་གི་ད་གང་ལྟར་ལག་ཁྱེར་ཅིག་བཟོ་དགོས་འདུག་དེ་གང་ཡང་སློབ་གྲྭ་སོ་སོ་རང་གི་མིང་བེད་སྤྱོད་བཏང་རྗེས་དངུལ་ཁང་ཅིག་སྒོ་ཕྱེ། དེ་རིང་ཁ་སང་འདི་ནང་ལ་ཌོ་ལར་རྒྱ་ནག་ལ་ཁོང་ཚོས་ད་ཁྲི་13ཟེར་གི་འདུག་ང་ཚོ་ཕྱི་ལོགས་དུ་བ་ཡིན་ན་འབུམ་གཅིག་དང་ཁྲི་གསུམ་གི་དངུལ་ཅིག་བཞག་བྱས་རྗེས་ཨ་ནི་དེའི་ལག་ཁྱེར་དེ་འཁྱེར་བྱས་རྗེས་དེ་ཡ་གཞུང་ཚབ་ལ་ཕེབས་དགོས་འདུག་ད་འདི་ན་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ད་འདི་སྨན་ཁང་ལ་ཕྱིན་རྗེས་ཁྱེད་རང་ལ་ན་ཚ་མེད་ཟེར་བྱས་བརྟག་དཔྱད་བྱེད་དགོས་འདུག་སྨན་ཁང་དེ་ཚོ་ཐོ་དེ་ཚོ་ཅིག་ཨ་རིའི་གཞུང་ཚབ་ནས་ཅིག་ཆོག་མཆན་ཡོད་བསྡད་པའི་རྒྱ་ནག་སྨན་ཁང་དེ་འདྲ་ཡོད་རེད་པ། དེ་འདྲས་ཕྱིན་རྗེས་ཁྱེད་རང་བརྟག་དཔྱད་བྱས་ན་ཁྱེད་རང་ལ་ཡང་ལུས་པོ་ལ་ཡང་ན་ཚ་མི་འདུག་ད་དེ་ཡིན་དུས་ཡིག་ཆ་གསུམ་རེད། སློབ་གྲྭའི་ཡིག་ཆ། དཔལ་འབྱོར་གྱི་ཡིག་ཆ། སྨན་ཁང་གི་ཡིག་ཆ། འདི་བྱས་ནས་ད་ལྟ་དྲ་རྒྱའི་སྒང་ཕྱིན་རྗེས་གནས་ལ་དུས་དེབ་དགོས་ཀྱི་འདུག་ད་དུས་དེབ་ཟེར་ན་ཅིག་དུས་ཚོད་བཟོ་དགོས་རེད་པ། དུས་ཚོད་བཟོས་འདིའི་སྐབས་ལ་ཡ་ཌོ་ལར་20ཅིག་སྤྲད་བྱས་བྱས་ད་ལྟ་འདི་འདི་རེད་བྱས་མཐོང་མཆན་གྱི་རིན་པ། ཨ་ནི་འདི་མཐོང་མཆན་རིན་པ་ཌོ་ལར་20དེ་ལས་གང་ལྟར་ཅིག་གི་བྱང་བུའི་ཐོག་ནས་སྤྲད་ན་འགྲིག་གི་འདུག་ཅིག་རྒྱ་ནག་ང་ཚོ་ཅིག་credit card ཟེར་འདུག་ཨ། ལགས་སོ་ལགས་སོ། ད་དཀའ་ངལ་ཆེ་ཤོས་དེ་ཡ་སོ་སོ་སྒེར་གྱི་བྱང་བུ་ཁ་མེད་པ་ཡིན་ན་ཡིན་གཅིག་མིན་གཅིག་སྔོན་ལ་འདི་བཟོ་དགོས་འདུག་དངུལ་ཁང་ནང་ལ། ད་ང་ཚོ་སྔོན་ནས་གྲ་སྒྲིག་བྱས་དུས་ཚོད་མང་པོ་དགོས་དུས་ཙམ་པ་དེ་ཚོ་སྔོན་ནས་གྲ་སྒྲིག་ཡག་པོ་བྱས་པ་ཡིན་ན་ཨ་ཅིག་བཏང་སྐྱོན་མི་འདུག་ལགས་སོ། ཨ་ནི་ཅིག་གཞུང་ཚབ་ནང་ཕ་གིར་ཡ་ཕེབས་དུས་ཙམ་པ་གཙོ་བོ་དེ་ཁྱེད་རང་སློབ་སྦྱོང་བྱེད་ཡ། སློབ་སྦྱོང་བྱས་ཚར་ནས་ཅིག་ཚུར་ལོག་ཡོང་ནས་སོ་སོའི་ཅིག་ལས་གནས་སྒང་ལ་ཡ་ལས་ཀ་བྱེད་ཡ་གནས་ཚུལ་དེ་ག་མང་པོ་སྤྲད་ན་ ཨ་ནི་ཅིག་གོ་སྐབས་དེ་ཚོ་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ལགས་སོ། བསྟན་འཛིན་རྒན་ལགས། ད་རྣམ་པ་ཚོ་ཀུན་ཕན་ཐེབས་རྩ་ཁང་ནས་ད་ལྟ་བར་དུ་ད་བོད་ནང་ལོགས་ཀྱི་སློབ་ཕྲུག་ལ་ཡ་འགྲོ་སོང་ཕྱག་རོགས་གནང་ཡ་ད་དེ་འདྲའི་ཐོག་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་ལྟ་བར་དུ་རྣམ་པ་ཚོའི་ཐེབས་རྩ་ཁང་ཐེབས་རྩ་ཚོགས་པས་གིས་ཚུར་ཨ་རི་ནང་ལ་ཡ་སློབ་སྦྱོང་ལ་ཡ་རོགས་རམ་དེ་ཚོ་ཕྲུ་གུ་ག་ཚོད་གནང་ཐུབ་ཡོད་རེད། ཨ་ནི་ག་འདྲས་གནང་ཐུབ་ཡོད་རེད། དོན་དུ་མ་འོངས་པ་ལ་ཡ་གནང་འཆར་ཡོད་པ་དེ་ཚོ་ཁྱེད་རང་རྣམ་པ་ལ་སྙན་ཞུ་འདྲ་པོ་དེ་ཚོ་ག་འདྲས་རྒྱབ་དགོས་ཀྱི་ཡོད་རེད། ལགས་སོ། ད་ད་ལྟ་དེ་ཨ་རི་ནང་ལ་སློབ་མ་གཙོ་བོ་དེ་ང་རང་ཚོའི་ཞིབ་འཇུག་སློབ་མ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ང་ཚོ་ཁྱོན་97ལོ་ནས་ད་ལྟ་བར་དུ་སློབ་གྲྭ་80ལྷག་ཅིག་ལ་ཕྱི་རྒྱལ་ལ་ཨ་ནི་རྒྱབ་སྐྱོར་བྱས། དེའི་ནང་ནས་བརྒྱ་ཆ་80ཙམ་ཅིག་ཨ་རི་ནང་ཚུར་གདན་འདྲེན་ཞུས་པ་རེད། ད་གཙོ་བོ་དེ་ང་ཚོའི་ཆ་རྐྱེན་དེ་ག་རེ་ཟེར་ན་ཞིབ་འཇུག་སློབ་མ་ལ་སློབ་སྦྱོང་བྱེད་མཁན་གྱི་ཆ་རྐྱེན་ཡོད་པ། དེ་སློབ་གྲྭ་ཁག་ནས་ཁས་ལེན་ཡོད་པ། ཨ་ནི་སློབ་སྦྱོང་ཚར་ཚར་སོང་ན་བོད་ལ་ཕར་ལོག་པ། འདི་ནང་ལ་གཅིག་གི་སློབ་སྦྱོང་གི་ད་ག་འདྲ་འབྲས་བུ་དེ་སོ་སོ་སྒེར་མེད་པ་བྱས་སྤྱི་ཚོགས་ལ་ཕར་ཕན་ཐོགས་ཡ། ང་ཚོ་དེང་སང་ཤུགས་རྒྱག་ཡ་དེ་ཚན་རིག་ཁྲིམས། ཨ་ནི་གཅིག་གི་དཔལ་འབྱོར་ཡར་རྒྱས། ཨ་ནི་དེ་འདྲའི་སྒང་ལ་གཙོ་བོ་ཤུགས་རྒྱག་གི་ཡོད། སྤྱི་ཚོགས། ཨ་ནི་འདི་སྒང་ལ་ང་ཚོ་གཅིག་ལས་ཁུངས་ཀྱི་ཨ་ནི་དྲ་རྒྱ་དེ་ཚོའི་སྒང་ལ་ཕེབས་བྱས་གནས་ཚུལ་ཏོག་ཙམ་གཟིགས་ཞིབ་གནང་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོས་དྲ་རྒྱ་འདི་ད་ལྟ་བོད་ཡིག་ནང་ལ་ཡིན་པ་ཡིན་ན་ཀུན་ཕན་ཟེར་བརྒྱབ་པ་ཡིན་ན། ཨིན་ཇིའི་ནང་ལོགས་ཡིན་ན་Trust Foundation ཟེར་བརྒྱབ་པ་ཡིན་ན་ཐད་ཀར་འགྲོ་ཐུབ་འདུག་ཕྱི་ལོགས་ནས་ཡིན་པ་ཡིན་ན། བོད་ནང་ལོགས་ནས་འགྲོ་ཐུབ་རེད་མ་རེད། ག་འདྲས་བྱེད་དགོས་རེད། བོད་ནང་ནས་འགྲོ་ཐུབ་མཁན་རིགས་གཅིག་དང་མ་ཐུབ་མཁན་རིགས་གཅིག་འདུག་ད་འདི་སྒང་ལ་ང་ཚོ་འགྲོ་མ་ཐུབ་མཁན་རིགས་དེ་ལ་ཡང་གཅིག་ཐབས་ལམ་ཡངས་པ་བརྒྱུད་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོས་ཡང་གཅིག་གི་རྒྱ་ཡིག་ནང་ལ་ཅིག་ཀུན་ཕན་གྱི་ལས་ཁུངས་ཅེས་འདྲ་བརྒྱབ་ཡིན་ན་དེ་ཚོ་ཁ་བྱང་ཐོན་ཏེ་དེ་ནང་ནས་ང་ཚོ་ཁ་པར་དང་དེ་ག་ལེན་ཐུབ་ཀྱི་འདུག་ལགས་སོ། ཨ་ནི་ད་ད་ལྟ་བར་དུ་ཕྱི་ལོགས་ལ་ཡ་ད་བོད་ནང་ལོགས་ནས་སློབ་ཕྲུག་ལེན་མཁན་འདི་རྣམ་པ་ཚོ་གཅིག་པོ་མ་རེད། ད་མང་པོ་ཅིག་ཡང་ཐེབས་རྩ་ཁང་གཞན་དག་དང་ཚོགས་པ་གཞན་དག་བརྒྱུད་བྱས་ཕེབས་ཐུབ་ཀྱི་ཡོད་རེད། དེ་ཚོའི་སྐབས་སུ་དཀའ་ངལ་ཆེ་ཤོས་འདི་ད་པ་སེ་མེད་པའི་དཀའ་ངལ་འདི་ད་ཡིན་པ་བྱས། བོད་མི་མང་ཆེ་ལ་ད་ཡུལ་སྐོར་འགྲོ་ཡ་ཡིན་ན་འདྲ། ལས་ཀ་འགྲོ་ཡ་ཡིན་ན་འདྲ། ག་རེ་ག་རེ་ཡིན་ནའི་ལ་དཀའ་ངལ་འཕྲད་ཀྱི་འདུག་ག་དེ་མིན་པའི་དཀའ་ངལ་ཆེ་ག་རེ་ག་རེ་འཕྲད་གནང་གི་འདུག་ད་ང་ཚོ་དཀའ་ངལ་དེ་དབྱིན་ཇིའི་དཀའ་ངལ་རེད་འདུག་ག་རེ་ཟེར་ན་ཕྱི་ལོགས་ལ་སློབ་སྦྱོང་བྱེད་གར་ཕེབས་མཁན་ནི་ཡིན་གཅིག་མིན་གཅིག་ད་དབྱིན་ཇིའི་ཆ་རྐྱེན་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་དཔེ་ཆ་བཞག་ན་ཨ་རིའི་ནང་ལ་སློབ་གྲྭ་ལ་སྙན་ཞུ་བཏང་དུས་ཙམ་པ་ད་ལྟ་ཁོང་ཚོས་TOEFL ཟེར་མཁན་ཡིག་ཚད་འདུག་ག་ད་དེ་ཉུང་ཤོས་80ཡན་འདབ་དགོས་ཀྱི་འདུག་གལ་ཏེ་མ་འོངས་པ་ན་ཁྱེད་རང་ཨ་རིའི་ནང་ལ་སློབ་གྲྭར་ཕེབས་མཁན་ནི་དང་པོ་དེ་དབྱིན་ཇི་སྦྱངས་བྱས་རྗེས་དབྱིན་ཇིའི་TOEFL་ཡིག་ཚད་ཡང་སེ་ཡང་སེ་བཏང་བྱས་དེའི་བརྒྱ་ཆ་90ལྷག་ཙམ་རག་སོང་ན། ད་བརྒྱ་ཆ་མ་རེད། དེ་གྲངས་ཀ་དེ་རེད། 90ལྷག་ཙམ་རག་ཚར་སོང་ན་ཨ་ནི་ཁྱེད་རང་རེ་བ་ཐོབ་པ་ཞེ་པོ་འདུག་གཙོ་བོ་གཅིག་དེ་རེད། ཨ་ལེ། ལགས་སོ། ཨ་ནི་བསྟན་འཛིན་རྒན་ལགས། ད་དཔེར་ན་ཨ་རིའི་ནང་ལོགས་ལ་ཡ་མཐོ་རིམ་སློབ་གྲྭ་ད་བོད་པའི་ཐོག་ལ་ཡ་དམིགས་བསལ་སྤྲད་ཀྱི་ཡིན་ཟེར་མཁན་དེ་ཁ་ཤས་ཅིག་ཡོད་པ་འདི་ངས་གོ་བྱུང་། འདི་འདྲ་ཡོད་རེད་པས། ཨ་ནི་སུ་སུ་རེད། ཡོད་རེད་ལ། ད་ད་ལྟ་ཨ་རིའི་ནང་ལ་དམིགས་བསལ་ཨ་ནི་བོད་ཀྱི་དཀའ་ངལ་འདུག་པ་ལ་ཁོང་ཚོ་གི་གདོང་ལེན་གནང་ཆེད་དུ་བོད་རིགས་སློབ་མར་རྒྱབ་སྐྱོར་བྱེད་མཁན་གྱི་ད་ད་ལྟ་སློབ་གྲྭ་བཞི་ལྔ་ཙམ་འདུག་ད་ངས་ཐད་ཀར་ད་ལྟ་འབྲེལ་བ་ཡོད་པའི་སློབ་གྲྭ་འདི་ཡོད་རེད། Brandeis University། འདི་བོ་སི་ཊོན་ཡོད་རེད། དེ་ནས་SIT་བྱས་འདི་Vermont་ཟེར་མཁན་མངའ་སྡེ་འདི་ན་ཡོད་རེད། འདི་ནང་ལ་ད་འཛམ་གླིང་ནང་ལ་དབྱིན་ཇིའི་དགེ་རྒན་བྱེད་ཡག་སྦྱོང་བརྡར་དང་དཔལ་འབྱོར་ཡར་རྒྱས་དང་སྦྱོང་བརྡར་ཡག་ཤོས་རེད། Brandeis་ལ་ད་གང་ལྟར་ཅིག་གི་དཔལ་འབྱོར་ཡར་རྒྱས་དང་ད་ཅིག་གི་ང་ཚོ་དབུལ་སེལ་གྱི་ལས་ཀ་དེ་འདྲ་བྱེད་ཡ་ལ་སློབ་ཚན་ཡག་པོ་ཞེ་པོ་ཞིག་འདུག་དེ་ནས་ང་ཚོ་ཅིག་བོད་ནང་ལ་ཁོར་ཡུག་སྒང་ལ་དོ་སྣང་མང་པོ་ཡོད་དུས་ཙམ་པ་ད་ལྟ་Bard College་བྱས་ནིའུ་ཡོག་རང་ལ་འདུག་དེ་ཁོར་ཡུག་གི་སྦྱོང་བརྡར་ཡག་པོ་ཞེ་པོ་གནང་གི་འདུག་དེ་ནས་རྩ་ཁྲིམས་དང་ཁྲིམས་ཀྱི་འབྲེལ་བ་གནང་མཁན་ཡིན་ན་Temple University in Philadelphia། ད་ལྟ་Philadelphia་མངའ་སྡེ་དེ་ན་ཡོད་རེད། ད་འདི་གས་ཀྱི་ཅིག་བོད་རིགས་སློབ་མ་བསྡུས་པ་ཡིན་ན་ཁོང་ཚོས་སློབ་མའི་ཅིག་ཆ་རྐྱེན་གཟིགས་ཀྱི་གཟིགས་ཀྱི་ཨ་ནི་སློབ་ཡོན་ཁ་ཤས་ཀྱིས་ཕྱེད་བཅག་གནང་གི་འདུག་ཁ་ཤས་ཀྱིས་བརྒྱ་ཆ་25བཅག་གནང་གི་འདུག་འདིའི་སྒང་ལ་ཡང་སློབ་གྲྭའི་ནང་ནས་དམིགས་བསལ་དུ་བ་ལས་ཀ་སྤྲད་བྱས་སློབ་སྦྱོང་སྒང་ལ་རྒྱབ་སྐྱོར་དང་སློབ་མའི་འཚོ་བའི་སྒང་ལ་རྒྱབ་སྐྱོར་གནང་གི་འདུག་ལགས་སོ། ཨ་ནི་བསྟན་འཛིན་རྒན་ལགས། ད་གཞུག་དེ་སྤྱིར་བཏང་ཆ་ནས་ད་མི་མང་ཆེ་གིས་ཕྱི་ལོགས་སློབ་གྲྭ་འགྲོ་དགོས་ཡོད་ན་འགྲོ་སོང་དེ་ལ་ཞེད་སྣང་ཤུགས་ཆེ་ཤོས་ཅིག་བྱེད་ཀྱི་རེད་པ། ད་འགྲོ་སོང་དེའི་སྐོར་ལ་ད་ལྟ་གོང་ལ་གསུངས་སོང་། ཡིན་ནའི་ད་དམིགས་བསལ་ད་ག་ཚོད་འགྲོ་གི་རེད། ཨ་ནི་ད་དེ་ཚོའི་ཐོག་ལ་སེམས་ཁྲལ་ཆེན་པོ་བྱེད་དགོས་ཡ་ཡོད་རེད་ཡོད་མ་རེད། ཕྱི་ལོགས་ནས་རྣམ་པ་ཚོའི་ཐེབས་རྩ་ཁང་ཟེར་མདོག་དེ་འདྲའི་གི་ད་རོགས་རམ་རག་ཡ་ལས་སླ་ལོས་ཡོད་རེད། ད་ད་ག་རེད། ང་ཚོ་ཅིག་འགྲོ་སོང་དེ་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་རེད། ཨ་ནི་ཅིག་སློབ་མ་འགྲོ་འདོད་ཡོད་མཁན་མང་པོ། འགྲོ་སོང་བཏང་ཐུབ་མཁན་ཉུང་ཉུང་། དེ་ཡིན་དུས་ད་དང་པོ་ཞེ་པོ་རྒྱབ་དགོས་ཀྱི་འདུག་ སྤྱིར་བཏང་ང་ཚོས་ད་ལྟ་ལོ་གཅིག་ལ་ཡ་ཨ་རིའི་ནང་སློབ་སྦྱོང་བྱས་པ་ཡིན་ན་སློབ་མ་གཅིག་ལ་ཡ་ཌོ་ལར་ཁྲི་ལྔ། སྟོང་ཕྲག་50་ཙམ་རེད་པ། དེ་འདྲས་ཅིག་ནི་རྩིས་རྒྱག་གི་ཡོད་རེད། ད་གང་ལྟར་ཅིག་བོད་ནང་ནས་སློབ་གྲྭ་བཏང་མཁན་ཡོད་མིན་ཁྱེད་རང་ཌོ་ལར་ཁྲི་ལྔ་ཅིག་གི་འགྲོ་སོང་བཏང་ཡ་དེ་བྱས། འདི་སྒང་ལ་ཡ་རོགས་དངུལ་ཞུ་ས་འདི་སྒང་ལ་ཡ་ད་ད་ལྟ་རྒྱལ་སྤྱིའི་སློབ་མའི་སྒང་ལ་ཡ་ཀུན་ཕན་ཐེབས་རྩ་ཚོགས་པ་ཡོད་རེད། དེ་ནས་སློབ་གྲྭ་སོ་སོ་གིས་ཨ་ནི་རོགས་སྐྱོར་མང་པོ་གནང་གི་འདུག་གལ་ཏེ་སྔོན་ལ་དང་པོ་ངས་གོང་དུ་ཞུས་ནང་ལྟར་ཅིག་སློབ་གྲྭ་ལ་ཡ་འདི་ཞུས། སྙན་ཞུ་ཞུ། སློབ་གྲྭ་ནས་ཚུད་སོང་ན་ད་སྐུ་མཁྱེན་ང་འགྲོ་སོང་བཅག་རོགས་བྱེད། ང་བོད་ནས་ཡིན། དཀའ་ངལ་དེ་འདྲས་འདུག་ཟེར་ལབ་ཡིན་ན་ཁོང་ཚོ་གིས་ཡང་ཅིག་ཕྱེད་བཅག་བཏང་མཁན་མང་པོ་འདུག་འདིའི་སྒང་ལ་ཡང་ཅིག་སོ་སོ་གི་ཚོགས་པ་དེ་འདྲ་འཚོལ་བ་ཡིན་ན་ཡང་ཅིག་ཨ་རིའི་ནང་ལ་རོགས་ཚོགས་དེ་འདྲ་མང་པོ་གིས་ཡང་རྒྱབ་སྐྱོར་ཏོག་ཙམ་གནང་གི་འདུག་ལགས་སོ། བསྟན་འཛིན་སྐྱིད་ལགས། ཨ་ནི་ད་ག་ནང་བཞིན་ཨ་རི་དང་རྒྱ་ནག་གཞུང་གཉིས་ཀྱི་བར་ལ་ཡ་ད་ཉེ་ཆར་ཡུལ་སྐོར་སྤྲོ་འཆམ་དང་ད་ག་ནང་བཞིན་ལས་ཀ་འགྲོ་མཁན་ལ་ཡ་ཐོངས་མཆན་བི་ས་ལོ་10་དང་། སློབ་ཕྲུག་དང་བརྗེ་ལེན་སློབ་ཕྲུག་ལ་ཡ་ཐོངས་མཆན་བི་ས་ལོ་5་ཟེར་ཡ་དེ་འདྲའི་ཕར་ཚུར་གྲོས་མཐུན་ཅིག་བྱུང་སོང་ཨ། དེ་ད་བོད་ནང་ལོགས་ནས་བོད་པའི་སློབ་ཕྲུག་ལ་རྒྱ་མི་རིགས་སློབ་ཕྲུག་ཚོ་དང་འདྲ་མཚུངས་ཀྱི་ཐོབ་ཐང་ཡོང་སྲིད་མིན་དང་། ཨ་ནི་ཡོང་ཡ་ལ་ད་ག་རེ་བྱས་འོ་རེད། འབད་བརྩོན་འདྲ་བྱས། ད་འདི་རྒྱ་ནག་ནང་ལ་ཁྲིམས་ག་རེ་བཟོས་པ་ནས་ང་ཚོ་ཐད་ཀར་བོད་ནང་གི་ད་སློབ་མ་ཚོ་དང་འབྲེལ་བ་ཡོད་དུས་ཙམ་པ་ཕན་ཐོགས་ཀྱི་འདུག་དཔེ་ཆ་བཞག་ན་རྒྱ་ནག་ནས་སློབ་མ་བཀག་ཤོག་ལབ་ནས་ང་ཚོའི་སློབ་མ་དེ་ཚོ་མཉམ་པོ་བཀག་བཞག་འདུག་ཡང་རྒྱ་ནག་ནང་ལ་ཡ་དེ་ཆག་ཡང་བཏང་བ་ནས་ང་རང་ཚོ་བོད་རིགས་སློབ་མ་དེ་ཚོ་ལ་ཡང་དེ་ཁེ་ཕན་དེ་ཏག་ཏག་རག་གི་འདུག་འདིའི་སྒང་ལ་ཡང་ཅིག་ང་རང་ཚོ་བོད་རིགས་ཡིན་དུས་ཙམ་པ་སྤྱིར་བཏང་གོ་སྐབས་དཀོན་པོ་ཡིན་དུས་ཅིག་གི་དུ་བ་ལ་ཐོངས་མཆན་གྱི་སྙན་ཞུ་ཞུ་གར་འགྲོ་དུས་ང་རང་བོད་པ་ཡིན། ད་ང་ཚོ་བོད་ནང་ནས་སློབ་གྲྭ་ཡོང་མཁན་ཉུང་ཉུང་རེད། ང་རང་ཚུར་ལོག་བྱས་རྗེས་མ་ལས་ཀ་དེ་འདྲས་དེ་འདྲས་བྱེད་ཀྱི་ཡིན། ཡང་ལྷག་པར་དུ་སོ་སོ་སྒེར་གྱི་འཚོ་བ་དཀའ་ངལ་དེ་ཚོ་བཤད་པ་ཡིན་ན་ཅིག་གི་གཞུང་ཚབ་ཁང་དེ་ཚོ་ནས་དམིགས་བསལ་ཏོག་ཙམ་གནང་གི་འདུག་ལགས་སོ། བསྟན་འཛིན་སྐྱིད་ལགས། ད་སྐར་མ་གཅིག་ཙམ་འདུག་དེ་འདྲས་གོང་ལ་ལས་པ་རང་དེ་བྱུང་བ་སོང་ན་ཁ་སྣོན་སྐྱོན་ཡོད་པས། བྱུང་། ལགས་སོ། ད་གཅིག་དེ་ག་རེ་ཟེར་ན་ང་ཚོ་ཕྱི་ལོགས་ནས་དེ་འདྲའི་དྲ་རྒྱ་ཅིག་བཟོས་བྱས་བྱས། ད་ཅིག་བོད་ཡིག་རྒྱ་ཡིག་དབྱིན་ཇིའི་ནང་ལ་ཡ་ཨ་རིའི་ནང་ལ་ཡ་སློབ་གྲྭ་ཡག་པོ་ག་རེ་ཡོད་རེད། ཁྱེད་རང་ཚོ་སློབ་གྲྭ་དེ་ཞུ་ཡ་ལ་ཡ་འབྲེལ་བ་ག་རེ་བྱེད་དགོས་རེད། དེ་འདྲའི་གི་ཅིག་ཐོན་ཁུངས་བཟོ་དགོས་རེད་པས། གནས་ཚུལ་གྱི་ཐོན་ཁུངས་ཅིག་བཟོ་ཐུབ་ན་ཕན་ཞེ་པོ་ཐོགས་ས་རེད། བོད་ནང་ནས་འདི་རེ་བ་མང་པོ་བཏོན་སོང་། ད་ང་རང་སྒེར་གྱི་དུ་བ་ཐབས་ཤེས་བྱས་ནས་ཅིག་བྱེད་ཀྱི་ཡོད། དེ་ལས་ད་དུང་དུ་ཨ་ནི་ལག་ལེན་བསྟར་ཐུབ་མ་སོང་། ད་རྗེས་མ་ཅིག་ང་ཚོ་བོད་ནང་རོགས་པ་བྱེད་མཁན་ཡོད་ན་འགྲོ་སོང་ཆེན་པོ་མེད་པ་བྱས་ང་ཚོ་དྲ་རྒྱ་ཅིག་བཏོན་བྱས། འདི་གང་ཆབ་སྲིད་ག་གེ་མེད་པ་བྱས་ཅིག་ཨ་རིའི་ནང་སློབ་སྦྱོང་ཡོང་མཁན་ཡིན་ན་གནས་ཚུལ་དེ་ཡོད་ཟེར་མཁན་ཅིག་སྟོན་ཐུབ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཡོང་ས་རེད། གལ་ཏེ་དེ་འདྲའི་སྟོན་མཁན་འདུག་ན་ང་ཚོར་འབྲེལ་བ་གནང་རོགས་གནང་། ང་རང་སྒེར་གྱི་དངུལ་འདྲ་ཞལ་འདེབས་རྒྱག་གི་ཡིན། ཨ་ལས་ལགས་སོ། ཡང་འགྲོ་སོང་ནས་དགོས་ཀྱི་འདུག་ན། ཨ་ལས་ལགས་སོ། ད་ལྟ་དྲ་རྒྱ་འདི་ཕྱི་ལོགས་ནས་བཙུགས་རོགས་གནང་གསུང་གི་ཡོད་རེད་པ། ཨ་ནི་དེ་ཚོ་བོད་ནང་ལ་ཡ་ལྟ་ཐུབ་ཡ་ད་སོགས་ད་ཐབས་ཤེས་མང་པོ་ཞིག་གནང་དགོས་ཀྱི་ཡོད་ཀྱི་རེད་པ། ཐུགས་རྗེ་ཆེ། སྤྱིར་བཏང་ཆབ་སྲིད་ཀྱི་གནས་ཚུལ་མེད་པ་ཡིན་ན་སྐྱོན་མི་འདུག་ལགས་སོ། བསྟན་འཛིན་སྐྱིད་ལགས། ཐུགས་རྗེ་གནང་། ད་རིང་དུས་ཚོད་ད་ག་རྫོགས་སོང་། ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ནིའུ་ཡོག་ནང་ལ་ཡོད་པའི་ཀུན་ཕན་ཐེབས་རྩ་ཁང་གི་ལས་འཆར་འཆར་འགོད་པ་བསྟན་འཛིན་སྐྱིད་ལགས་རེད། ད་རིང་ངོ་སྤྲོད་དེ་ཚོ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཤེས་བྱའི་དུས་དེབ་འདི་འགོ་བཙུགས་པ་དང་འཕེལ་ཕྱོགས་དང་དེ་བཞིན་ཤུགས་རྐྱེན་སོགས་ཀྱི་ཐོག་ལ་ཡ་གྲོས་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ང་ཚོའི་བརྙན་འཕྲིན་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། དེ་རིང་གི་ལས་རིམ་གཟིགས་པ་དང་གསན་པར་ཐུགས་རྗེ་གནང་ཞུ་ཡིན།